ད་གཉིས་པ་ཕུང་པོ་བདག་ཏུ་བཟུང་བའི་ཨ་ནི་ག་རེ་དགག་པ་བཤད་པ་དེ། འོ་རེད། ད་ཁ་ཚུར་དེ། རང་སྡེ་འོག་མའི་གི་གང་ཟག་བདག་མེད་རྟོགས་པའི་རྣལ་འབྱོར་དེ་ཡིས་གཟུགས་ལ་དམིགས་པའི་ཆད་སོགས་ཉོན་མོངས་ལྡོག་མི་ཐུབ་པའི་གི། ད་དཔེ་ནང་བཞིན་འབྲེལ་མེད་ཀྱི་དཔེ་ནང་བཞིན་ཏེ། ད་ལྟ་དེ་ཁ་ཐུག་ག་རང་རང་འགྲེལ་གྱི་ནང་ཅིག་བཀོད་འདུག་བ། ད་དེ་དཔེ་དེ་ཏོག་ཙམ་གོ་ཁག་པོ་ནང་བཞིན་འདུག་ད། སྤྱིར་བཏང་དཔེ་དེ་ཇི་མ་ཇི་བཞིན་ཞིག་ད་འདི་འདྲའི་ཞིག་རེད་བསམ་ཡ་ཞིག་ཐག་བཅད་ཡ་ཞིག་དེ་ཤེས་ཐུབ་ཡ་མི་འདུག་སྟེ། ཡང་འདི་འདྲའི་ནང་བཞིན་ལབ་དགོས་ཀྱི་མེད་འགྲོ་བསམ་སོང་ན་ཞིག་ཁོ་གནད་འགག་ཞིག་ཡོད་ཙང་ངས་བཤད་ཀྱི་ཡིན་ད། རེད་བ། སྤྱིར་བཏང་རྩ་བ་རང་ལ་དེ་ཡང་དཔེ་ཅིག་བཀོད་འདུག་ཁ་སང་ང་ཚོ་ཡང་ཡང་སྒྲུང་དེ་བཞིན་རང་ཆས་རྩིག་པའི་དྲི་ནི་ཐོག་ཆེན་དུ་འདི་ན་གླང་ཆེན་མེད་ཀྱི་དུར་ས་བྱས་ཟེར་ནས་ཁོ་རྩ་བ་རང་གི་ནང་ལ་དེ་འབྲེལ་མེད་ཀྱི་དཔེ་གཞན་ཞིག་བཀོད་འདུག་ད་ལྟ་འདིའི་ཐད་ཀྱི་ཁོ་རང་རྩ་ཚིག་ཁོ་རང་གི་ཐད་ལ་རང་འགྲེལ་ནང་ལ་ཅིག་དཔེ་ཞིག་བཀོད་འདུག་མེ་ཏོག་གི་ཟེའུ་འབྲུ་ལ་ཁུ་བྱུག་ཡོད་ཟེར་ལབ་ཀྱི་རེད་ལ། དེ་ནི་རང་གི་དེ་མེ་ཏོག་གི་ཟེའུ་འབྲུ་དེ་རོ་མྱོང་ཧ་གོ་ཡ་རོ་མྱོང་ཡ་ཡོད་མ་རེད་ཟེར་བཞིན་འདུག་དེ་དཔེ་དེ་ཁོ་དེ་ག་ད་ནི་ཁྱད་མཚར་ནང་བཞིན་ག་དེ། ད་འདི་འདྲ་ཟེར་གི་མེད་འགྲོ་བསམ་གི་འདུག་རེད་བ། མེ་ཏོག་གི་ཟེའུ་འབྲུ་ལ་ནི་ཁུ་བྱུག་ཡོད་ཟེར་རེད་ལ། མེ་ཏོག་གི་ཟེའུ་འབྲུ་དེ་ལ་ཁུ་བྱུག་གི་ཕ་གི་མེ་ཏོག་ཟེའུ་འབྲུ་དེ་ཁུ་བྱུག་གི་དེ་རོ་མྱོང་བསྡད་པ་དེ་ཧ་གོ་བ་ཙམ་གྱིས་རང་གི་གི་མེ་ཏོག་དེ་གི་རོ་ཨ་ནི་མངར་མོ་ག་འདྲ་ཞིག་ཡོད་པ་དང་དེ་རང་གིས་ཨ་ནི་ག་རེ་མྱོང་ཐུབ་ཀྱི་མ་རེད་བ། རེད་བ། རང་གི་མེ་ཏོག་དེ་གི་མེ་ཏོག་ཟེའུ་འབྲུ་དེ་གི་རོ་དེ་མངར་མོ་ག་འདྲ་ཞིག་ཡོད་པ། མངར་མོ་དེ་རང་གིས་མྱང་། མངར་མོ་དེ་ག་འདྲ་ཡོད་པ་རང་གིས་ཤེས་ཡ་དང་དེ་མངར་མོའི་གི་རོ་དེ་རང་གིས་མྱོང་བ་རེད། གང་ཡིན་ཟེར་ན་མེ་ཏོག་གི་ཟེའུ་འབྲུ་གི་རོ་དེ་ཁུ་བྱུག་གིས་མྱོང་གི་འདུག་བ་ཟེར་ན། དེ་ནི་འབྲེལ་བ་ཅིག་མི་འགའ། བྱས་ཙང་མེ་ཏོག་གི་ཟེའུ་འབྲུ་གི་རོ་དེ་ཁུ་བྱུག་གིས་མྱོང་བ་དེ་ཁུ་བྱུག་གིས་ཕ་གི་མྱོང་བསྡད་པ་དེ་ཧ་གོ་བ་ཙམ་གྱིས། རང་གི་གི་མེ་ཏོག་དེ་གི་རོ་དེ་མངར་མོ་ཡིན་པ་དང་། དེ་རང་གི་གི་མངར་མོ་དེ་རང་གིས་མྱོང་བ་དེ་སྒྲུབ་ཐུབ་མི་འདུག་འབྲེལ་མེད་རེད་འདུག་རེད་བ། དཔེ་དེ་ནང་བཞིན་ད་མེ་ཏོག་ཟེའུ་འབྲུ་གི་རོ་མངར་བ་ལྟ་བུའི། གང་ཟག་གི་བདག་མེད་པའི་སྟོང་པ་ཉིད་ཀྱི་སྙིང་པོ་དེ། དེ་འདྲའི་སྟོང་པ་ཉིད་ཀྱི་སྙིང་པོའི་རོ་དེ་རང་གིས་ཤེས་པ་དང་མྱོང་གི་ཡོད་རེད། གང་ཡིན་ཟེར་ན་མུ་སྟེགས་པས་ཇི་ལྟར་སྐུ་སྟོན་པའི་བདག་མེད་པ་དེ་བཀག་བཞག་འདུག་བ་ཟེར་ན། རེད་བ། ཨ་ནི་འབྲེལ་མེད་རེད་འདུག་དེ་འདྲའི་དཔེ་དེ་བཞག་གི་མེད་འགྲོ། ཁུ་བྱུག་གིས་མེ་ཏོག་གི་ཟེའུ་འབྲུ་རོ་མྱོང་བ་དེ་དང་། ཕྱི་རོལ་མུ་སྟེགས་པས་ཇི་ལྟར་སྐུ་སྟོན་པའི་བདག་བཀག་པ་དེ་གཉིས་དཔེ་བཞག་རེད་བ། དེ་ཧ་གོ་གི་ཡོད་རེད་བ། མེ་ཏོག་གི་ཟེའུ་འབྲུ་གི་རོ་དེ་ཁུ་བྱུག་གིས་ཕ་གི་མྱོང་གི་ཧ་གོ་གི་ཡོད་རེད་བ། དེ་ནང་བཞིན་ཕྱི་རོལ་མུ་སྟེགས་པས་ཇི་ལྟར་སྐུ་སྟོན་པའི་བདག་བཀག་པ་དེ་ཧ་གོ་གི་ཡོད་རེད་བ། རེད་བ། དེ་ད་ཁུ་བྱུག་གི་རོ་དེ་མྱོང་བ་དང་ཕ་གི་གི་བདག་བཀག་པ་དེ་ཙམ་གྱིས། ཁུ་བྱུག་གི་རོ་དེ་མྱོང་བ་ཙམ་གྱིས་རང་གི་གི་རོ་མེ་ཏོག་གི་རོ་དེ་ཧ་གོ་ཡ་དང་མྱོང་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་གྱི་ཕ་གི་མུ་སྟེགས་པས་ཇི་ལྟར་སྐུ་སྟོན་པའི་བདག་དེ་བཀག་པ་དེ་ཙམ་གྱིས་གང་ཟག་གི་བདག་མེད་པའི་གནས་ལུགས་ཀྱི་སྙིང་པོ་དེ་རང་གིས་ཤེས་ཡ་དང་དེ་རང་གིས་མྱོང་ཐུབ་མ་རེད་བ། དེ་དེ་སུ་དཔེ་དེ་བཞག་མེད་འགྲོ་སོང་སོང་ཅི་རེད་འདུག་བ། དཔེ་དེ་གཉིས་བཞག་འདུག་བ་དེ། སྒྲུབ་ཕྱོགས་ལ་གཅིག་དང་དགག་ཕྱོགས་ལ་གཅིག་ད་ལྟ་དེ་སྒྲུབ་ཕྱོགས་ལ། ཨ་ཡ། ད་དཔེ་གཞན་པ་གཅིག་དེ་ག་རེ་ཟེར་ན། ཨ་ནི། ད་མེ་ཏོག་གི་ཟེའུ་འབྲུ་ལ་ཁུ་བྱུག་མི་འདུག་མེ་ཏོག་གི་ཟེའུ་འབྲུ་དེ་མེ་ཏོག་གི་ཟེའུ་འབྲུ་གི་རོ་དེ་ཁུ་བྱུག་གིས་མྱོང་གི་མི་འདུག་ཟེར། ད་དེ་ཁུ་བྱུག་གིས་མྱོང་གི་མི་འདུག་ཟེར། རེད་བ། ཁུ་བྱུག་གིས་དེ་མ་མྱོང་པ། ཁུ་བྱུག་གིས་དེ་མྱོང་བ་བཀག་པ་དེ་ཙམ་གྱིས་རང་གི་གི་མེ་ཏོག་གི་རོ་དེ་ཨ་ནི་ག་རེ་ཡོད། མེ་ཏོག་གི་རོ། མེ་ཏོག་གི་ཟེའུ་འབྲུ་གི་རོ་མངར་མོ་དེ་མ་ཤེས་པ་དང་མ་མྱོང་བ་ཆགས་ཐུབ་ཀྱི་མ་རེད་བ། དཔེར་ན་རང་གི་མེ་ཏོག་ཟེའུ་འབྲུ་གི་རོ་དེ་མངར་མོ་ཡིན་པ་ཤེས་པ་དང་མྱོང་བ་དེ་མ་རེད་བ། ག་རེ་བྱས་ནས་མེ་ཏོག་གི་ཟེའུ་འབྲུ་གི་རོ་དེ་ཁུ་བྱུག་གིས་མྱོང་གི་མི་འདུག་ག་ཟེར་ལབ་ན། མེ་ཏོག་གི་ཟེའུ་འབྲུ་གི་རོ་དེ་ཁུ་བྱུག་མྱོང་བ་དེ་བཀག་པ་དང་ཁེགས་པ་དེ་ཙམ་གྱིས་ རང་གིས་མེ་ཏོག་གི་ཟེའུ་འབྲུ་གི་རོ་དེ་ཤེས་ཡ་དང་མྱོང་ཡ་དེ་བཀག་ཐུབ་ཀྱི་མ་རེད་བ། དེ་དཔེ་རེད་བ། དེ་ནང་བཞིན། ཕྱི་རོལ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་གི་བདག་དེ་བཀག་པ་དེ་དང་། ཁུ་བྱུག་གི་ཟེའུ་འབྲུ་གི་རོ་མྱོང་བ་བཀག་པ་དེ་གཉིས་གཅིག་པ་ཆགས་སོང་། ཁུ་བྱུག་གི་མེ་ཏོག་ཟེའུ་འབྲུ་གི་རོ་མྱོང་དེ་དེ་མི་དགོས་ཟེར་ཏེ་དེ་བཀག་བཞག་རེད་བ། དེ་ཁེགས་སོང་རེད་བ། དེ་དང་ཕྱི་རོལ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བདག་དེ་བཀག་པ་རེད་བ། ཁེགས་པ་རེད་བ། དེ་གཉིས་ཀྱི་དཔེ་དེ་བཞག་རེད་བ། ད་ཁུ་བྱུག་གི་མེ་ཏོག་གི་ཟེའུ་འབྲུ་གི་རོ་མྱོང་བ་དེ་བཀག་པ་དེ་གི་དོན་གྱི་བཀག་དེ་དཔེ་དེ་བཀག་པ་ཙམ་གྱིས་རང་གི་རོ་མྱོང་ཧ་གོ་ཡ་དང་རོ་མྱོང་དེ་བཀག་ཐུབ་མི་འདུག་བ། ད་ནང་བཞིན་ཕྱི་རོལ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བདག་དེ་བཀག་པ་དེ་ཙམ་གྱིས་གཟུགས་ལ་དམིགས་པའི་ཆགས་སོགས་ཉོན་མོངས་དེ་བཀག་ཐུབ་ཀྱི་མ་རེད། ཏོག་ཙམ་ཅིག་དཔེ་དེ་བཞག་པ་མིན་འགྲོ་བསམ་གི་འདུག་བྱས་ཙང་དེ་སྤྱིར་བཏང་དེ་དཔེ་དེ་བཞག་སྟངས་དེ་ཏོག་ཙམ་གོ་ཁག་པོ་འདུག་བ། དེ་དཔེ་དེ་གསལ་པོ་ཞེ་དྲག་བཞག་མི་འདུག་བ། དཔེ་དེ་གསལ་པོ་ཞེ་དྲག་བཞག་མེད་ཙང་དེ་སྤྱིར་བཏང་རང་འགྲེལ་ནང་ལ་ཏོག་ཙམ་གསལ་ཁ་མི་འདུག་ལ། དགོངས་པ་རབ་གསལ་ནང་ལ་དེ་འདྲའི་གསལ་པོ་རང་མི་འདུག་བ། ད་དཔེ་དེ་ག་རེ་བཞག་གི་ཡིན་ན་སོ་སོ་ན་ཞིག་རེད་ནོ། ད་ང་རང་བསམ་བློ་གཏོང་ན་དེ་འདྲའི་བཞག་གི་མེད་འགྲོ་བསམ་གི། དེ་ཡང་མི་གཞན་པ་ལ་སྐད་ཆ་དྲིས་ན་ག་འདྲ་བཞག་གི་ཡིན་ན་ཚོད་སོང་ཞིག་འདུག་བ། དེ་འདི་སྐབས་སུ་དཔེ་དེ་འབྲེལ་མེད་ཀྱི་དཔེ་རེད་འདུག་བ། དེ་འདི་ཕལ་ཆེར་དེ་འདྲའི་དེ་འདྲའི་བཞག་གི་མེད་འགྲོ་སོ་སོ་ན་ཞིག་རེད་ཤག་འདུག་བ། འོ་རེད། ད་ཡང་ངས་ཁ་ཚོན་གང་དུ་བཤད་ཟེར་ཡ་དེ་ནོ། ཁ་ཚོན་བཤད་དགོས་སོང་ཞིག་དེ་ཡང་དྲན་པ་བརྗེད་འགྲོ་ཚར་འདུག་བ། ལུང་མ་བསྟན་གྱི་ལྟ་བ་ཇི་བཞིན་ཏེ། ལུང་མ་བསྟན་གྱི་ལྟ་བ་ཇི་བཞིན་ཏེ། ད་དེ་བཞི་ཚན་གསུམ་གི་རེད། བཞི་ཚན་གསུམ་ཡིན། སོ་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 གི་དང་པོ་དེ། བདག་དང་རྟག་པ་ལྟ་ཡ། མཐའ་དང་ལྡན་པ་ལྟ་ཡ། ཨ་ནི་དེ་བཞིན་ཆེན་པོ་དྲུང་པའི་ཅིག་འཇུག་ཡ་གི་ལྟ་ཡ་གསུམ་དེ་གྲངས་ཅན་གྱི་ཅན་ཡིན། གཉིས་པ་གསུམ་པོ་དེ། རྒྱུ་འཕེན། གསུམ་པ་གཉིས་ཀ་ལྟ་བ་གསུམ་དེ། སྐྱེ་བོ། གཉིས་མིན་ལྟ་བ་གསུམ་པོ་དེ། ཨ་ནི་རྒྱུ་ག་རེ་ཟ་རུ་དེ་གནས་མ་བུ་པའི་རྒྱུད་ལ་བཞག་དགོས་ཟེར་ནས་ད། རྗེ་བཙུན་གྱི་ཕར་ཕྱིན་དེ་དང་། རྗེ་བླ་མའི་ལེགས་བཤད་གསེར་ཕྲེང་དེ་ཀྱི་ནང་ལ་གསལ་པོ་གསུངས་ཡོད་རེད་བ། ད་ང་ཚོ་གྲངས་ཅན་ལ་ལྟ་གྲུབ་བཞག་ཡས་དེ་དང་ཏོག་ཙམ་སྟབས་བདེ་བ་ནང་བཞིན་ག་ཕྱི་རོལ་གྲངས་ཅན་པ་དེས་བདག་དེ་རྟག་པ་ཁས་ལེན་རེད་བ། རེད་བ། ད་ག་ནང་བཞིན་བདག་དེ་སྐྱེ་བ་ཕྱི་མ་ལ་མར་ཉིང་མཚམས་སྦྱར་ནས་སྐྱེ་བ་ཕྱི་མ་ལ་མར་ཉིང་མཚམས་སྦྱར་ནས་ཁས་ལེན་རེད་བ། ད་དེ་བཞིན་གཤེགས་པ་དྲངས་པའི་ཕྱིར་འཇུག་ཟེར། དེ་བཞིན་གཤེགས་པ་ཟེར་དེ་ཡ་དེ། ང་ཚོ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཨ་ནི་དེ་བཞིན་གཤེགས་པ་ཟེར་ཡ་དེ་རང་གོ་གི་ཡོད་ཀྱི་མ་རེད་སོ། འདི་དེ་བཞིན་གཤེགས་པ་ཟེར་དེ་ཡ་དེ་འཁོར་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་ཡོད་གི། ཨ་ནི་ཐར་བ་ཐར་བའི་བདེ་བ་ཐོབ་དེ་ངས་དེ་ལ་དེ་བཞིན་གཤེགས་པ་ཟེར་གི་མེད་འགྲོ་གསུངས་འདུག་རེད་བ། དེ་ཡིན་ད་དོགས་གཞི་རེད་ད། ངས་དོགས་གཞི་བསམ་གི་འདུག་ཟེར། ད་ནི་ངས་སྐད་ཆ་ཐག་ཆོད་ལ་མ་ཆོད་སྐད་ཆ་དེ་རྒྱུ་སོ་སོ་དོ་སྣང་སྤྲད་ནས་མར་སྐད་ཆ་དྲི་གི། གང་ཡིན་ཟེར་ན་ང་ལྟ་བུ་ཞིག་དེ་ཐག་བཅད་མ་ཐུབ་ལྷག་དེ་རེད་བ། བསམ་ཚུལ་ཙམ་ཡིན། དེ་ཡང་གནད་འགག་ཡོད་རེད་བ། དེ་བཀའ་དེ་དོན་དག་དེ་ཤེས་དགོས་འདུག་བ། བྱས་ཙང་ང་རང་གི་ཚོད་དཔག་བཟོ་ན། འདི་དེ་བཞིན་གཤེགས་པ་ཟེར་དེ་ཡ་དེ། ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕར་ཞིག་གོ་རྒྱུ་མ་རེད་ཟེར། གང་ཡིན་ཟེར་ན། ཡང་དག་པར་ནང་པའི་ཞིག་བཤད་དེ་གི་རྫོགས་པའི་སངས་རྒྱས་དེ་ཕྱི་རོལ་མུ་སྟེགས་པས་ཁས་ལེན་གི་མ་རེད་བ། ད་ལྟ་གྲངས་ཅན་གྱིས་ཁས་ལེན་དེ་བཞག་གི་རེད་བ། དེ་འདྲ་ཡིན་ཙང་དེ་བཞིན་གཤེགས་པ་ཟེར་དེ་ཁོ་ཚོ་གི་ཐར་བའི་བདེ་བ་བཤད་གི་ཡོད་རེད་བ། རེད་བ། འཁོར་བ་སྤོང་བའི་ཐར་བ་ཟེར་དེ་ཅིག་རྣམ་གཞག་ཁོ་ཚོ་གིས་བཤད་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཐར་བའི་བདེ་བ་ཐོབ་དེ་ངས་གང་ཟག་དེ། རེད་བ། འཁོར་བའི་གི་སྐྱེ་རྒ་ན་འཆི་གི་དཀའ་ངལ་ལས་ཐར་ཏེ། ཐར་བའི་གོ་འཕང་ཐོབ་ཟེར་དེ་ངས་བཤད་པ་བཤད་གི་འདུག་བ། ཐར་བའི་བདེ་བ་ཐོབ་དེ་ངས་བཤད་པ། དེའི་བཤད་པ་དེ་ལ་དེ་བཞིན་གཤེགས་པ་ཟེར་ནས་ལབ་གི་མེད་འགྲོ་བསམ་གི་འདུག་ཟེར། བཀའ་འདི་ཡི་དེ་བཞིན་གཤེགས་པ་དེ། ལུང་མ་བསྟན་གྱི་ལྟ་བའི་སྤྱི་གཞི་ནང་ལོགས་ལ་དེ་བཞིན་གཤེགས་པ་དྲངས་པའི་ཕྱིར་འཇུག་ཏུ་མི་འཇུག་བརྩི་ས་གི་དེ་བཞིན་གཤེགས་པ་དེ། དེ་ལ་མཛུབ་གུ་བཙུགས་གི་མེད་འགྲོ་བསམ་གི་འདུག་ཟེར། རེད་བ། བྱས་ཙང་ང་ཚོ་དེ་བཞིན་གཤེགས་པ་ཟེར་གྱི་དེ། གནས་ཚུལ་ག་རེ་ཞིག་ཡིན་ན་དེ་ཇི་མ་ཇི་བཞིན་དེ་ལས་པའི་འགྲོ་ངེས་དེ་ལ་དེ་བཞིན་གཤེགས་པ་ཟེར་ལབ་རེད་བ། དེ་འདྲ་ཡིན་ཙང་ང་ཚོ་གཏན་དུ་བདེ་བ་ཐར་བ་ལ་བཞག་ནས། གཏན་དུ་བདེ་བ་ཐར་བ་ད་ག་རང་ལ་དེ་སླེབས་ཚར་ངེས་དེ་ལ་ནི་ག་རེ་དེ་བཞིན་གཤེགས་པ་ཟེར་ནས་སྤྱིར་བཏང་སྒྲ་དེ་འཇུག་གི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་བཞིན་གཤེགས་པ་ཟེར་དེ་སྐབས་འདི་དེ་བཞིན་གཤེགས་པ་དེར་ཡོད་གི་མེད་འགྲོ་ཟེར། དེ་ཡིན་ཙང་ཕྱི་རོལ་གྲངས་ཅན་པའི་གི་དེ་བཞིན་གཤེགས་པ་དྲངས་པའི་ཕྱིར་འཇུག་ལྟ་ཡས་དེ་གྲངས་ཅན་ལ་རྙོག་དྲ་ཡོད་མ་རེད་བ། ད་ད་ག་ནང་བཞིན་རྒྱང་འཕེན་ལ་རྙོག་དྲ་ཡོད་མ་རེད། མུ་སྟེགས་རྒྱང་འཕེན་པ་དེས་བདག་དེ་རྟག་པ་ལྟ། རེད་བ། མ་ཟད་དུ་མི་རྟག་པ། བདག་དེ་ག་རེ་ཟེར་ཕུང་པོ་ནང་བཞིན་གྱི། ཨ་ནི་བདག་དེ་ཕུང་པོ་ལ་ཁས་ལོགས་སུ་བཤད་གི་མེད་ཡིན་ཙང་། རེད་བ། ད་ཡང་ནི་སྐྱེ་བ་སྔ་ཕྱི་སྐབས་སུ་བཤད་དེ་ཡིན་ར། བདག་དེ་བདག་ཟེར་དེ་ཤེས་པ་འདི་ཀྱི་གཟུགས་ཅན་ལ་བཤད་གི་ཡིན་ར་བ། དེ་གཟུགས་ཅན་རང་ལ་ལོགས་སུ་བཤད་གི་མེད་ཡིན་ཙང་། ཨ་ནི་གཟུགས་ཅན་དེ་ཚེ་འདི་གསར་དུ་གྲུབ། ཚེ་འདི་ཕར་འགག་འགྲོ་གི་ཡིན་ཙང་། ཨ་ནི་བདག་དེ་ཤེས་པ་ནི་དེ་རེད། སྐྱེ་བ་སྔ་ཕྱི་མེད་ཟེར་གི་ཡིན་ར། དེ་འདྲ་ཡིན་ཙང་བདག་དེ་ཁས་མི་རྟག་པ། དེ་འདྲ་གི་ཡིན་ཙང་བདག་མི་རྟག་པ་རེད་ཟེར་གི་ཡིན་ར་བ། གནས་ཚུལ་དེ་འདྲ་ཡིན་ཙང་བདག་དེ་སྐྱེ་བ་ཕྱི་མ་མ་ཉིང་མཚམས་སྦྱར་གི་མ་རེད་ལབ་གི་རེད་བ། རེད་བ། མཐའ་དང་མི་ལྡན་པ་རེད། དེ་འདྲ་ཡིན་ཙང་ད་དེ་བཞིན་གཤེགས་པ་དེ་ཁོང་ཚོ་དེ་བཞིན་གཤེགས་པ་བཤད་དེ་ཡ་དེ། སྐྱེ་བ་ཕྱི་མ་ཕར་འགྲོ་བ་བཤད་གི་མ་རེད་བ། དེ་བཞིན་གཤེགས་པ་གྲོངས་ཕལ་ཆེར་འཇུག་ཟེར་མཁན་ལབ་གི་མ་རེད་བ། ཨོ་ཡ། དེ་འདྲ་ཡིན་ཙང་ད་ལྗོན་པའི་གི་ལྟ་གྲུབ་ཟེར་དུ་ཏག་ཏག་འགྲིག་གི་འདུག་ད་རྙོག་དྲ་སླེབས་ས་དེ། གཅེར་བུ་བ་དེ་དང་། སྣལ་མ་ཕུ་བ་དེ་གཉིས་ག་རེ་བཤད་ཀྱི་ཡོད་སོ་སོ་རེད་འདུག་མི་དེ་གཅེར་བུ་བ་དེ་གིས་བདག་དེ་རྟག་མི་རྟག་གཉིས་ཀ་ཡིན་ཟེར་བ། བདག་དེ་རྟག་མི་རྟག་གཉིས་ཀ་ཡིན་ཟེར་ག་རེ་བཤད་རེད་འདུག་རེད་བ། བདག་དེ་རྟག་པ་ཡིན་ཟེར་ཅི་འདྲ་གསུངས་འདུག་མི་རྟག་པ་ཡིན་ཟེར་ག་འདྲ་ལབ་རེད། རེད་བ། ད་ནང་བཞིན་བདག་དེ་མཐའ་དང་ལྡན་པ་ཡིན། མཐའ་དང་མི་ལྡན་པ་ཡིན་ཟེར་ག་འདྲ་བཤད་རེད། དེ་བཞིན་གཤེགས་པ་གྲོངས་ཕལ་ཆེར་འཇུག་མ་འཇུག་གཉིས་ཀ་ཡིན་ཟེར་གྱི་ག་འདྲ་བཤད་ཡོད། མི་དེ་གཅེར་བུ། ཁྱེད་ཚོ་དེ་ལ་བསམ་བློ་གཏང་གི་ཡ་ཞིག་འདུག་བ། ད་ང་རང་ཚོད་དཔག་བཟོ་བ་ཡིན་ན་ཁོང་གིས་བདག་ཤེས་དང་གཞན་ཤེས་གཉིས་ཀ་ཁས་ལེན་པའི་སྐབས་ལ་གསལ་པོ་ག་རེ་གསུངས་ཡོད་ཟེར་ན། བདག་ཤེས་དེ་ཉེར་ལེན་གྱི་རྫས་རྒྱུ་ལས་སྐྱེ་བ་ཡིན་ཙང་བདག་ཤེས་རེད། ལྷན་ཅིག་བྱེད་པའི་རྒྱུ་ལས་སྐྱེ་བ་ཡིན་ཙང་གཞན་ཤེས་རེད། དཔེར་ན། གང་ཟག་ལྟ་བུ་དེ་ཁོ་རང་གི་སྐྱེ་བ་སྔ་མའི་གི་ཨ་ནི་རིགས་རྒྱུད་ལས་མར་སླེབས་ཡིན་ཙང་བདག་ཤེས་རེད། ཚེ་འདི་ཡི་ཕ་མ་གཉིས་ལ་བརྟེན་ནས་སྐྱེ་ཡིན་ཙང་གཞན་ལས་སྐྱེ་བ་རེད། གི་བདག་ཤེས་གཞན་ཤེས་གཉིས་ཀ་སྐད་ཆ་དེ་འདྲ་མི་དེ་གཅེར་བུ་བ་བཤད་གི་འདུག་དེ་བཤད་པ་དེ་བདག་གཞན་གཉིས་ཀ་བཤད་པའི་སྐབས་སུ། ཨ་ནི་ད། རྒྱ་གཞུང་དུ་དེ་རྗེ་ཡབ་སྲས་ཀྱི་གཞུང་དེ་བཞིན་ནོ་ཁ་གསལ་པོ་འདུག་བ། ད་དེ་ལ་ཚོད་དཔག་ཟེར་ནས་ངས་དེ་ལ་དཔག་སྟེ། བདག་དེ་རྟག་མི་རྟག་གཉིས་ཀ་ཡིན་ཟེར་ཏེ་དེ་ལ་དཔག་སྟེ་བཤད་དགོས་མེད་འགྲོ་བསམ། བདག་དེ། རེད་བ། རྩ་བའི་གི་བདག་དེ་ད་སྐྱེ་བ་སྔ་མ་ནས་འདི་གི་འདི་ནས་ཕྱི་མ་གི་སྐྱེ་བ་སྔ་ཕྱི་ཐམས་ཅད་ཀྱི་འགྲོ་བསྡད་གི་ཡིན་ཙང་དེའི་ཆ་ནས་བདག་དེ་ག་རེ་རྟག་པ་རེད། དེ་འདྲའི་གི་ཆ་ནས་བདག་དེ་ག་རེ་རེད། རྟག་པ་རེད། ཡང་། ཚེ་འདི་དེ་ཕུང་པོ་དེ་དང་པོ་ཨ་མའི་མངལ་ལ་ཉིང་མཚམས་སྦྱར་རེད་ཤེས་ཟེར། དེ་ལས་ཕུང་པོའི་གི་བྱིས་པ་དར་མ་དར་ཡག་རྒད་པོ་ཟེར་ནས་ཕུང་པོ་དར་གི་མང་པོ་ཞིག་ལ་བརྟེན་ནས་བདག་དེ་ཨ་ནི་ང་ཆུང་ཆུང་ང་གི་ཆ་གཞན་པ་ང་རྒད་པོ་ཟེར་ནས་རྣམ་གཞག་དེ་བཤད་གི་ཡིན་ཙང་དེའི་ཆ་ནས་ཁོ་ག་རེ་མི་རྟག་པ་རེད། མི་དེ་གཅེར་བུ་བ་བདག་དེ་རྟག་པ་རེད་མི་རྟག་པ་རེད་ཟེར་དེ་འདྲ་བཤད་གི་མེད་འགྲོ་བ་སོང་། ད་དེར་གྱི་ངས་ཁུངས་མཐོང་མ་ཤེས་ད། སོ་སོ་གི་ཚོད་དཔག་ཟེར་ནས་བཤད་གི་ཡོད་རེད། བཤད་གི་ཟེར་རྒྱུ་མཚན་ཅི་རེད་ཟེར་ན། དེ་འདྲ་མ་བཤད་ན་དོ་སྣང་སྤྲད་གི་མི་འདུག་ག་དེ་ནི། ཅི་ཅི་ལྟ་བ་རེད། རེད་བ། དེ་གི་དཔྱད་གཞི་ཞིག་དང་གཞི་རྩ་ཞིག་ཕན་ཐོགས་ན་ཟེར་ནས་བཤད་དེ། བྱས་ཙང་མི་དེ་གཅེར་བུ་བ་དེ་གི་བདག་དེ་རྟག་མི་རྟག་གཉིས་ཀ་ལྟ་སྟངས་དེ་དེ་འདྲ་མེད་འགྲོ་བ་ཟེར། ཡང་མི་དེ་གཅེར་བུ་བ་དེ་བདག་དེ་མཐའ་དང་ལྡན་པ་དང་མི་ལྡན་པ། མཐའ་ཟེར་ན། སྐྱེ་བ་ཕྱི་མ་ལ་མར་རྒྱུན་མཐུད་དེ་འགྲོ་མཁན་དེ་ལ་མཐའ་དང་ལྡན་པ་ཟེར། སྐྱེ་བ་སྔ་ཕྱི་ལ་མར་རྒྱུན་མཐུད་དེ་མི་འགྲོ་བ་དེ་ལ་མཐའ་དང་མི་ལྡན་པ་ཟེར། སྤྱིར་བཏང་དེའི་མཚམས་དེ་ལེགས་བཤད་གསེར་ཕྲེང་དང་བླ་མ་རྗེ་བཙུན་པའི་བཀའ་བཞི་པའི་ནང་ན་བཤད་ཚུལ་གཉིས་གསུངས་པ་རེད། ང་རང་གི་ལྟ་ཚུལ་ཟེར་ན་ལེགས་བཤད་གསེར་ཕྲེང་གི་བཤད་ཚུལ་དེ་ཡག་པ་འདུག་དྲན། རེད་བ། བླ་མ་རྗེ་བཙུན་པའི་མཐའ་དང་ལྡན་ཟེར་དེ་ཡ་དེ་མཐའ་ཟེར་དེ་སྤྱིར་བཏང་མི་འདི། དཔེར་ན་ཅོག་ཙེ་འདི་གི་མཐའ་ཟེར་ན་དེར་ཟད་འགྲོ་གི་འདུག་བ། བྲག་ན་གི་མཐའ་ཟེར་ན་བྲག་དེ་གི་ཟད་འགྲོ་ས་པ་ལ་བྲག་དེ་མཐའ་ཟེར་གི་རེད་བ། དེ་ཡིན་ཙང་མཐའ་དང་ལྡན་ཟེར་ན་ཚེ་འདི་ཡི་སྐྱེ་བ་དེ་རྒྱུན་ཆད་ནས་སྐྱེ་བ་ཕྱི་མ་མར་མི་འགྲོ་བ་དེ་ལ་ནི་མཐའ་དང་ལྡན་ཟེར་གོ་དོན་གཅིག་རེད། བླ་མ་རྗེ་བཙུན་པའི་མཐའ་དང་ལྡན་ཟེར་གོ་གཅིག་དེ་ལ། དེ་མཐའ་དང་ལྡན་ཟེར་སྐྱེ་བ་ཕྱི་མ་མེད་པ་ད་ལྟ་འདི་བཤད་རེད། རྗེ་བཙུན་པའི་བཀའ་བཞི་པའི་ནང་གོ་བ་ལེན་སྟངས་དེ། རེད་བ། ལེགས་བཤད་གསེར་ཕྲེང་གི་མཐའ་དང་ལྡན་ཟེར་དེ་ཡོད་དེ་མཐའ་དེ་མཐའ་ཟེར་ཡོད་དེ་ལ་གོ་རྒྱུ་མང་པོ་ཡོད་རེད། མཐའ་ནི་ཟད་དང་འགྱུར་བྱ་ལ། རེད་བ། ཉེ་དང་ཕྱོགས་དང་མེད་པ་ལའོ་ཟེར། མཐའ་དེ་མཐའ་ཟེར་གྱི་དེ་གི་མཐའ་ཟེར་བའི་སྒྲ་དེ་གི་དོན་དག་ལ་གོ་རྒྱུ་མང་པོ་ཡོད་རེད། མཐའ་ཟེར་དེ་ཡོད་དེ་ད་ལྟའི་གོ་སྟངས་ཀྱི་ཟད་ཟེར་རེད་པས་དེ་མཐའ་པ་ལ། རི་ཡི་མཐའ། ཅོག་ཙེ་འདི་མཐའ། ཟེར་ནས་དེ་བོད་ཀྱི་མཐའ་མ་ཟད་འགྲོ་ཡ་དེ་ལ་མཐའ་ནི་ཟད་དང་མཐའ་ནི་ཟད། གནས་སྟངས་དེ་ཟད་པ་ལ་ཅིག་གོ་བཞིན་ཡོད་རེད། ད་ནང་བཞིན་འགྱུར་བྱ་ལ་ཟེར་ནས་མཐའ་དེ། འདི་ཟད་ནས་མར་ཕྱི་མ་ལ་མར་འགྲོ་ཡ་དེ་ལ་ཕྱི་མ་ལ་མར་འཇུག་པ་དེ་ལ་ཨ་ནི་ག་རེ། མཐའ་ཟད། མཐའ་ཟེར་གོ་ས་ཅི་ཡོད་རེད། དཔེ་ཆ་བཞག་ན། ཨོ་ཡ། ང་ཚོ་ཀྱི་རེ་མིག་ནང་བཞིན་བཟོ་དགོས་ན་ཉིན་མཚན་གཅིག་སུན་དགོས་ཡག་གི་ཉི་མའི་གུང་ལ་མི་གཅིག་གིས་སུན་ཡང་མཚན་ནག་གུང་ལ་མི་གཅིག་སུན་དགོས་ཡོད་ན་ཉི་མའི་གུང་གི་མི་དེས་སུན་དགོས་ཡོད། ཁོ་རང་གི་དོན་དག་དེ་ཕར་རྫོགས་ཚར་རེད་ལ་ཨ་ནི་མཚན་ནག་གུང་གི་སུན་ཡ་དེ་སླེབས་ཡོང་གི་རེད་བ། བྱས་ཙང་ང་དེ་འདི་གི་འདི་རྫོགས་ནས་མི་གི་གཉིས་པ་དེ་ལ་མར་འཇུག་གི་རེད་ལ་ཐ་ཟེར་གོ་སྟངས་ཅིག་ཡོད་རེད། ཐ་ཟེར་དེ། ཕྱི་མ་ལ་མར་འཇུག་གི་རེད་ལ་ཐ་ཟེར་གོ་སྟངས་ཅིག་ཡོད་རེད། རེད་བ། ད་ག་ནང་བཞིན་སྨྲ་བ་ལ་གོ་གི་རེད་ཟེར། མི་ཐ་ཆད་མི་ཐ་ཆད་ཞེ་པོ་ཡོད་རེད་ཟེར་ནས་སྨད་ར་སྨད་ཕྱིར་བཏང་ཡ་ལ་གོ་གི་ཡོད་རེད་ཟེར། མི་ཐ་ཆད་ཞེ་པོ་ཅིག་འདུག་ཟེར་གི་རེད་བ། དེ་ལྟར་ཐ་ཟེར་དེ་བཞིན་དེ་ལ་དེ་ཚང་མ་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པ་ནས་གསུངས་ཡོད་རེད་ད། ཐ་ནི་ཟད་དང་འགྱུར་བྱ་ལ། ཉིད་དང་སྨད་དང་ནི་ག་རེ། ཉིད་དང་ཕྱོགས་དང་ནི་སྨད་པ་ལའོ་ཟེར་དེ་ཡོད་དེ། འཇུག་སྟངས་དེ་ལ་ལྔ་གསུངས་འདུག་བ། དེ་རྣམ་བཤད་རིགས་པ་ནས་གསུངས་རེད་བ། དེ་ཁུངས་གཏུགས་ནས་ལེགས་བཤད་གསེར་ཕྲེང་ནང་སྐབས་འདི་ཡི་ཐ་ཟེར་དེ་བཞིན་དེ་ཟད་པ་ལ་གོ་རྒྱུ་མ་རེད། ཐ་ཟེར་དེ་ཡི་དེ་མར་འཇུག་པ་ལ་གོ་གི་རེད། བྱས་ཙང་བདག་ཐ་དང་ལྡན་ཟེར་རེད། བདག་དེ་སྐྱེ་བ་ཕྱི་མ་ལ་མར་འཇུག་པ་གི་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱར་བ་ལ་བདག་དེ་ཐ་དང་ལྡན་པ་ཟེར་གོ་གི་རེད་ཟེར་ལེགས་བཤད་གསེར་ཕྲེང་གོ་བ་དེ་ལ། ང་རང་ལྟར་ན་དེ་གོ་རྒྱུ་ཆེ་བ་འདི་ཙམ་གི། གང་ཡིན་ཟེར་ན་ད་ལྟ་གཞི་ཚན་དང་པོ་གཞི་ཚན་གཉིས་པ་གཞི་ཚན་གསུམ་ཟེར་གཞི་ཚན་གསུམ་ག། གཞི་ཚན་གསུམ་གི་ནང་ལོགས་ནས་སོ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 ་གི་དང་པོ་གསུམ་དེ་གྲངས་ཅན་གྱི་ལྟ་བ། གཉིས་པ་གསུམ་དེ་རྒྱང་འཕེན་གྱི་ལྟ་བ། གསུམ་པ་གསུམ་དེ་སྐྱེ་བོའི་ལྟ་བ། བཞི་པ་གསུམ་དེ་གནས་མ་བུ་པའི་ལྟ་བ་རེད་ཟེར་ན་ཧ་ཅང་གི་སྟབས་བདེ་འོང་ག། དེ་སྒྲིག་འཛུགས་ན་དེ་ཀྱི་གཉིས་ཀྱི་འོང་ག། ད་ཐ་དང་ལྡན་ཟེར་དེ་ཡ་དེ་སྐྱེ་བ་ཕྱི་མ་མེད་པ་ལ་ལྟ། ཐ་དང་མི་ལྡན་ཟེར་དེ་སྐྱེ་བ་ཕྱི་མ་ལ་ཡོད་པ་ལྟ་ན་གཞི་ཚན་གཉིས་པ་དེ་སྤྲོས་ཚར་བ། ག་རེ་ཏག་ཏག་འགྲོ་ཡ་མ་རེད་བ། རེད་བ། ཨ་ནི་གཞི་ཚན་དང་པོའི་དང་པོ་གཞི་ཚན་གསུམ་པའི་གི་དང་པོ་དེ་དང་གཞི་ཚན་གཉིས་པའི་གཉིས་པ་དེ་གྲངས་ཅན་པའི་ལྟ་བ་རེད་ཟེར་ལབ་གི་རེད་བ། གཞི་ཚན་དང་པོའི་གཉིས་པ་དེ་དང་གཞི་ཚན་གཉིས་པའི་དང་པོ་དེ་ཨ་ནི་གཞི་ཚན་གཉིས་པའི་གི་གཉིས་པ་དེ་དེ་གསུམ་དེ་རྒྱང་འཕེན་པའི་ལྟ་བ་རེད་ཟེར་སྤྲོད་གི་རེད་བ་ད། དེ་ག་རེ་དེ་ཀྱི་སྤྲོད་དགོས་ཀྱི་འདུག་བ། དེ་ག་རེ་དེ་ཀྱི་སྤྲོད་མི་དགོས་པ་ཅིག་ཁོ་རང་ཐེ་སོ་ཐེ་སོ་བཟོ་ནས་མ། ལེགས་བཤད་གསེར་ཕྲེང་དགོངས་པ་ལུང་སྟོང་ནང་བཞིན་བཟོ་ལུང་བ་ཡིན་ན་ཨ་ནི་སྟབས་བདེ་འོང་འདུག་བ། དེ་ཙང་ང་རང་སྒེར་གྱི་བསམ་བློ་བཏང་ན་ལེགས་བཤད་གསེར་ཕྲེང་གི་གསུང་སྟངས་དེ་ཡག་འོང་འདུག་ཅེས་དྲན། ཁུངས་འདུག་བ། དེ་རྒྱལ་བ་པཎྜི་ཏ་སློབ་དཔོན་དབྱིག་གཉེན་ལྟོས་ས་འདུག་བ། དེར་ཐ་ཟེར་ཡིན་གཅིག་མིན་གཅིག་ཟད་པ་ལ་ཨུ་ཚུགས་རྒྱག་དགོས་ཡ་ཞིག་མ་རེད་བ། ཐ་ལ་དེ་སྒྲ་དེ་མང་པོ་འཇུག་འདུག་བ། དེ་འདྲའི་ཐ་ཟེར་དེ་དེ་མ་སྐྱེ་བ་ཕྱི་མ་མར་རྒྱུན་མཐུད་དེ་འཇུག་པ་དེ་ལ་ཐ་ཟེར་གོ་དེ་བཞག་ནས་ཨ་ནི་ཐ་དང་ལྡན་པ་ཟེར་དེ་སྐྱེ་བ་ཕྱི་མ་མར་ཡལ་བར་གོ་རེད་བ། ད་ཐ་དང་མི་ལྡན་པ་ཟེར་ན་སྐྱེ་བ་ཕྱི་མ་མེད་པར་གོ་གི་ཡོད་རེད་བ། དེ་ཡག་པོ་འདུག་དྲན་གི། ད་སྐྱེ་བོ་བ་དེ་བདག་དེ་ཐ་དང་ལྡན་དང་ཐ་དང་ལྡན་པ་དང་མི་ལྡན་པ་གཉིས་ཀ་ལྟ་རེད། སྐྱེ་བ་ཕྱི་མ་མར་འགྲོ་བ་དང་མི་འགྲོ་བ་གཉིས་ཀ་ལྟ་གི་ཡོད། རེད་བ། དེ་སྐྱེ་བ་ཕྱི་མ་འགྲོ་མི་འགྲོ་གཉིས་ཀ་ལྟ་རེད། ག་འདྲའི་ལྟ་ཚུལ་ཡོད་རེད་ཟེར་ན། ད་རྩ་བའི་བདག་ཁོ་རང་སྐྱེ་བ་གཅིག་ནས་གཅིག་དེ་མར་རྒྱུན་ནས་འགྲོ་བ་ཡིན་ཙང་ཨ་ནི་སྐྱེ་བ་ཕྱི་མ་མར་རྒྱུན་མཐུད་དེ་མར་འཇུག་ཡིན་ཙང་ཐ་དང་ལྡན་པ་དང་། ད་ད་གིན་བཤད་པ་ནང་བཞིན་གྱི་ཅིག་ཕུང་པོ་དག་གི་ལ་བརྟེན་ནས་གང་ཟག་དག་གི་ཅིག་བཤད་བསྡད་ཡག་གི་ཕུང་པོ་དེ་བཞི་པོ་ལོག་ནས་མར་ཕྱི་མ་ལ་མར་ཉིང་མཚམས་བཞག་གི་མེད་ཡིན་ཙང་རང་ཉིད་ད་ལྟའི་བརྟེན་བསྡད་ཡག་ཕུང་པོ་དེ། རེད་བ། ད་ལྟའི་བརྟེན་བསྡད་ཡག་གི་ཕུང་པོ་དེ་སྐྱེ་བ་ཕྱི་མ་མར་ཉིང་མཚམས་བཞག་གི་མེད་ཡིན་ཙང་ཐ་དང་སྐྱེ་བ་ཕྱི་མ་ཐ་དང་མི་ལྡན་པ་དང་སྐྱེ་བ་ཕྱི་མ་མི་འགྲོ་བ་དང་། མི་འགྲོ་ཟེར་དེ་ཕུང་པོ་འགྲོ་གི་མ་རེད་བ། ཚེ་འདིའི་ཕུང་པོ་དེ་སྐྱེ་བ་ཕྱི་མ་མར་མི་འགྲོ་བ་ཡིན་ཙང་ཨ་ནི་སྐྱེ་བ་ཕྱི་མ་མི་འགྱུར་བ་དང་ཡ་དེ་ཕུང་པོ་དེ་མི་འགྱུར་བ་དང་། བདག་དེ་སྐྱེ་བ་གཅིག་ནས་གཅིག་ནས་རྒྱུན་དེ་འགྲོ་ནས་ལྟ་བ་ཡིན་ཙང་སྐྱེ་བ་ཕྱི་མ་ཡོད་པ་དང་། ཕུང་པོ་ཚེ་འདིའི་ཕུང་པོ་དེ་སྐྱེ་བ་ཕྱི་མ་མར་ཉིང་མཚམས་གཅིག་ནས་གཅིག་ཏུ་བཞག་ནས་མི་འགྲོ་ཡིན་ཙང་སྐྱེ་བ་ཕྱི་མ་མེད་པ་དང་། ཐ་དང་ལྡན་མི་ལྡན་གཉིས་ཀ་དེ་འདྲའི་བདག་ལ་བརྟེན་ནས་ཐ་དང་ལྡན་པ་དང་ཕུང་པོ་ལ་བརྟེན་ནས་ཐ་དང་མི་ལྡན་པ་དང་ཟེར་ནས་དེ་འདྲའི་བཤད་གི་མེད་འགྲོ་སོང་། ད་ག་ནང་བཞིན་དེ་བཞིན་གཤེགས་པ་གྲོང་ཕལ་ཆེར་འཇུག་མི་འཇུག་ཟེར་དེ་ད་བདག་ཏུ་གཅིག་པ་རེད་བ། གཅིག་འཁོར་བ་ལ་གཅིག་བསྟན་གྱི་དེ་གཅིག་མྱང་འདས་ལ་བསྟན་གྱི་དེ་རེད་བ། གཞན་གཅིག་པ་ཆགས་ཟེར་བ། རེད་བ། ད་སྐྱེ་བོའི་ལྟ་སྟངས་དེ་དེ་མེད་འགྲོ་སོང་། ད་ཞེ་རང་རྣམ་མང་པོའི་ལྟ་སྟངས་དེ། ད་བདག་དེ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་ཟེར་དེ་དེ་ཡོངས་གྲགས་རེད་བ། ད་དེ་ངས་འགྲེལ་བཤད་རྒྱག་དགོས་བ། བདག་དེ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ་ཟེར་དེ་ཡོངས་གྲགས་ཆགས་དེ། ད་བདག་དེ་ཐ་དང་ལྡན་མི་ལྡན། ཐ་དང་ལྡན་པ་རེད་ཟེར་བརྗོད་ཐུབ་མ་རེད། ཐ་དང་མི་ལྡན་པ་རེད་ཟེར་བརྗོད་ཐུབ་མ་རེད་ལབ་རེད་བ། རེད་བ། དེ་ག་འདྲ་ཟེར་ཡིན་ན། རེད་བ། ད་དེ་ཡང་ད་གིན་གཅིག་དེ་མ་རིགས་པ་འདྲ་བོ་འཕེན་འགོ་ཚུགས་བཞག་གི་མེད་འགྲོ་གོ། བདག་དེ་སྐྱེ་བ་ཕྱི་མ་འགྲོ་གི་མ་རེད་ཟེར་ནས། བརྗེད་དུ་ཡོད་མ་རེད། འགྲོ་གི་མ་རེད་ཟེར་ནས་བརྗེད་དུ་མེད་དེ། ལས་འབྲས་ཕྱིས་ཚར་གི་མ་རེད་བ། རེད་བ། གཞན་གྱི་སྲོག་ལ་གཞན་གྱིས་ཟ་འགྲོ་མ་རེད་བ། ལས་འབྲས་ཕྱིས་ཚར་འགྲོ་མ་རེད་བ། དེ་ལས་འབྲས་ཕྱིས་ཚར་མི་འགྲོ་བ་དང་གཞན་གྱི་སྲོག་ལ་གཞན་གྱིས་ཟ་གི་མེད་ཡིན་ཙང་སྐྱེ་བ་སྔ་ཕྱི་རྒྱུན་མཐུད་ནས་འགྲོ་གི་མ་རེད་ཟེར་ནས། ལབ་ཐུབ་ཡ་ཞིག་བརྗེད་དུ་ཡོད་མ་རེད། རེད་བ། སྐྱེ་བ་ཕྱི་མ་འགྲོ་གི་རེད་ཟེར་ནས་ཡང་བརྗེད་དུ་ཡོད་མ་རེད། གང་ཡིན་ཟེར་ན། ད་ལྟའི་ཚེ་འདི་ལ་བལྟས་པའི་ཨ་ནི་གང་ཟག་དེ་བྱིས་པ་དང་དར་མ་དང་དར་ཡོལ་དུ་པའི་དར་གི་མང་པོ་ཞིག་འགྱུར་བ་འགྲོ་གི་ཡིན་ཙང་། དེ་འདྲའི་འགྱུར་བ་འགྲོ་དེ་ཡང་ཕུང་པོ་དེ་སྐྱེ་བ་ཕྱི་མ་འགྲོ་གི་མ་རེད་བ། མི་འགྲོ་ཡིན་ཙང་ཨ་ནི་སྐྱེ་བ་ཕྱི་མ་ཉིང་མཚམས་སྦྱར་གི་རེད་ཟེར་བརྗེད་དུ་མཐའ་གཅིག་ཏུ་བརྗེད་དུ་ཡོད་ཟེར་གྱི་མ་རེད། དཔེར་ན་གོས་བཟང་དེ་མི་རྟག་པ་རེད་ཟེར་བརྗེད་དུ་མི་འདུག་བ། རྟག་པ་རེད་ཟེར་བརྗེད་དུ་མི་འདུག་བ། དེ་ནང་བཞིན། གང་ཟག་དེ་སྐྱེ་བ་ཕྱི་མ་ལ་མར་རྒྱུན་མཐུད་ནས་འགྲོ་གི་རེད་ཟེར་ནས་བརྗེད་དུ་ཡོད་མ་རེད། མེད་དེ། ཁོ་ལ་རྣམ་གཞག་རིམ་པ་མང་པོ་ཞིག་འགྱུར་བ་འགྲོ་གི་མི་འདུག་བ། རེད་བ། དེ་ཡིན་ཙང་སྐྱེ་བ་ཕྱི་མ་མར་གཅིག་ནས་གཅིག་ནས་རྒྱུན་མཐུད་དེ་འགྲོ་གི་རེད་ཟེར་བརྗེད་དུ་མ་རེད། ཁོ་ལ་འགྱུར་བ་མང་པོ་འགྲོ་གི་རེད་བ། ཕུང་པོ་དར་གི་མང་པོ་འདུག་བ། ཁོ་རྟག་པ་རེད་ཟེར་བརྗེད་དུ་མི་འདུག་སྟེ་དེ་འདྲའི་འགྲོ་གི་རེད་ཟེར་ལབ་རེད་བ། དེ་ནང་བཞིན་སྐྱེ་བ་ཕྱི་མ་ལ་མར་གཅིག་ནས་གཅིག་ནས་རྒྱུན་མཐུད་འགྲོ་གི་རེད་ཟེར་བརྗེད་དུ་ཡོད་མ་རེད། ཁོ་ལ་འགྱུར་བ་མང་པོ་འགྲོ་ཡ་དང་ཕུང་པོ་ལ་དེ། ད་ཁོ་འགྲོ་གི་མ་རེད་ཟེར་ནས་མི་རྟག་པ་བརྗེད་དུ་ཡོད་མ་རེད་ཟེར་བ་ནང་བཞིན། འགྲོ་གི་མ་རེད་ཟེར་ནས་ལབ་དུ་ཡོད་མ་རེད། ལས་འབྲས་ཕྱིས་མི་ཟ་བ་དང་ལས་མ་བྱས་པ་འཕྲད་གི་ཡ་ཞིག་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཨ་ནི་མཐའ་དང་ལྡན་མི་ལྡན་གཉིས་ཀ་མཐའ་དང་ལྡན་པ་རེད་ཟེར་ལབ་དུ་ཡོད་རེད། མི་ལྡན་པ་རེད་ཟེར་མཐའ་དང་ལྡན་གཉིས་ཀ་ཁོང་དུ་བརྗེད་དུ་ཡོད་མ་རེད་ཟེར་དེ་རེད་བ། ད་ག་ནང་བཞིན་ད་དེའི་རིགས་པ་དེ་ག་ནི་དེ་བཞིན་གཤེགས་པ་གྲོང་འཕེན་གྱི་འཇུག་མི་འཇུག་ཟེར་དེ་དེ་ཅིས་ཀྱང་ཆོག་ཟེར་བ་ད་ནི་དེ། ད་ཅི་ཅི་ཟེར་ནས་གཏན་དུ་ཆོག་མེད་དོ། དེ་བཞིན་གཤེགས་པ་གྲོང་འཕེན་གྱི་འཇུག་མི་འཇུག་གང་དུ་བརྗེད་དུ་མེད་ཟེར་དེ། རེད་བ། ད་ཁོང་གིས་ལྷར་བཅས་པ་ལྷག་མེད་མྱ་ངན་ལས་འདས་པའི་ཚེ་རིག་པ་རྒྱུན་ཆད་མི་ཆད་སྐད་ཆ་དེ་བཤད་གི་རེད། ཞེ་ན་ནམ་མ་འཕོ་བ་དེ་ཐ་དད་ལྟ་བ་གསུམ་དང་ལྡན་གྱི་འདས་གི་ཡོད་ཀྱི་རེད་སོང་། གཅིག་བྱས་ན་དེ་དོགས་གཞི་རེད་འདུག་བ་དེ། རེད་བ། དེ་འདྲའི་ལྷག་མེད་མྱ་ངན་ལས་འདས་པའི་ཚེ། ང་ད་གཅིག་བྱས་ན་དེ་ཟེར་གི་མེད་རེད། དེ་བཞིན་གཤེགས་པ་གྲོང་འཕེན་བྱེད་དུ་འཇུག་ཟེར་དེ་ཡོད་དེ། རེད་བ། ད་དགྲ་བཅོམ་པའི་གོ་འཕང་ཐོབ་ཚར་རེད་བ། ད་དགྲ་བཅོམ་པའི་གོ་འཕང་ཐོབ་པའི་མྱང་འདས་མངོན་དུ་བྱས་ཚར་རེད་ལ། ཨ་ནི་དེ་ནི་ཁོ་མྱ་ངན་ལས་འདས་ཀྱི་རིང་ལ། ཕུང་པོའི་རྒྱུན་ཆད་འགྲོ་གི་རེད་བ། མྱ་ངན་ལས་འདས་ཡོད་ཚེ་ཕུང་པོའི་རྒྱུན་ཆད་རེད་ལ། ཨ་ནི་དེ་བཞིན་གཤེགས་པ་གྲོང་འཕེན་བྱེད་མི་འཇུག་ཟེར། ཕུང་པོའི་རྒྱུན་ཆད་ཟེར་བ། ཡང་གྲོང་འཕེན་བྱེད། མ་ཟད་དུ་གྲོང་འཕེན་བྱེད་མི་འཇུག་ཟེར་བརྗེད་དུ་ཡོད་མ་རེད། མི་འཇུག་ཟེར་ནས་བརྗེད་དུ་མེད་དེ་བདག་རྒྱུན་ཆད་གི་མ་རེད་བ། དེ་བཞིན་གཤེགས་པའི་བདག་དེ། མྱ་ངན་ལས་འདས་ཡིན་རེད། བདག་རྒྱུན་ཆད་འགྲོ་མ་རེད་བ། བདག་རྒྱུན་ཆད་མ་འགྲོ་ཡིན་ཙང་བདག་རྒྱུན་ཆད་ནས་མ་འཇུག་གི་ཡོད་ཙང་གྲོང་འཕེན་བྱེད་མི་འཇུག་ཟེར་ནས་ཡང་བརྗེད་དུ་ཡོད་མ་རེད་ཟེར། བདག་རྒྱུན་ཆད་པ་མ་རེད་བ། གྲོང་འཕེན་བྱེད་དུ་འཇུག་རེད་ཟེར་ལབ་དུ་ཡོད་མ་རེད། ཕུང་པོ་རྒྱུན་ཆད་ཟེར་བ། དེ་འདྲས་ཟེར་ན་དེ་བཞིན་གཤེགས་པ་གྲོང་འཕེན་བྱེད་འཇུག་མི་འཇུག་གང་དུ་ཡང་བརྗེད་དུ་མེད་ཟེར་ནས། རྣལ་མ་བོད་ཡིག་དེ་འདྲས་ཟེར་བཤད་གི་མེད་འགྲོ་སོང་། ད་ལྟའི་རྒྱུ། ཁུངས་དཔེ་ཆའི་ནང་ལ་ཁུངས་གསལ་པོ་མཐོང་ཡོང་མ། གཅིག་ལབ་ནི་ལབ་གི་ཤེས་ད། ལབ་ནི་ལབ་གི་ཤེས་ཡོད་ཙང་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ནས་དེ་འདྲས་དེ་འདྲས་མེད་འགྲོ་བསམ་ནས་ཚོད་དཔག་བཟོ་ནས་ལབ་པ། ད་དེ་ལས་གོ་རྒྱུ་གཞན་ཞིག་ཤེས་བྱ་གཞན་ཞིག་བསམ་ཚུལ་གཞན། དེ་ཡིན་ན་དཔེ་ཡག་པོ་རེད་ད། ཞིབ་འཇུག་བཟོ་གི་ཞིག་ཐེབས་ཀྱི་བཟོ་གི་རེད་བ། དཔེ་ཆའི་ནང་ཁ་མ་གསལ་བའི་དོན་དག་དེ། ཨ་ནི་རང་གི་ངས་དཔྱད་གཞི་དང་ས་བོན་ལྟ་བུ་སྐད་ཆ་བཤད་དེ་ཡིན་དེ་གཞི་སྟེང་ནས་རང་གི་རྣམ་དཔྱོད་གར་ཤར་རེད་བ། དེའི་དོན་དག་དེ་ཨ་ནི་མི་འབྲེལ་ཡོད་མི་ལ་སྐད་ཆ་དྲི། ང་ཚོ་ཐག་གཅོད་མ་ཐུབ་པའི་མི་དེ་དེ་ངས་ཁ་ཚོད་ལ་བཤད་ཚར་བ་དེ། ང་ཚོ་སྤྱིར་བཏང་འཇིག་རྟེན་མི་དེ་འདུག་བ་དེ་ཅ་ལག་ན་དང་ཟ་རྒྱུ་ན་དེ་ཅི་རང་ལ་མེད་ན་དེ་དེ་ཐ་ཞིག་ཀོ་ཞིག་ཞིག་ཀོ་ཞིག་གི་འདུག་བ་དེ། ཕ་ཚན་དུ་ཀ་ར་མང་པོ་རྒྱག་ཞིག་དང་། ཅོ་ལག་གི་མི་འདུག་དངོས་གནས་དྲང་གནས་ཀྱི་རང་བཞིན་རྐང་གཅིག་གི་ཕན་བདེ་གི་གཞི་རྩ་གི་གཞི་རྟེན་སྙིང་པོ་འདི་ཅི་ཨ་ནི་རང་གིས་མ་ཤེས་ན་མི་ལ་རེ་བ་རྒྱག་ཡ་དེ་དེའི་རེ་བ་རྒྱག་ས་དེ་མ་གོ་ན་གཞན་ལ་ཅོ་རྒྱག་ཞིག་མི་འདུག་དངོས་གནས་སོང་ན་ལྐུགས་པ་ལྐུགས་ནོར་རེད་འདུག་དེ་ལ་སྐད་ཆ་མང་ག་དེ་ལ་དངོས་གནས་ཀྱི་པའི་ཆེ་ས་དེ་ཨ་ནི་ཅོ་ཅོ་སྐོར་རྒྱག་ཞིག་མི་འདུག་བྱས་ཙང་ང་ད་ལྟ་གསལ་པོ་ཆོག་ནང་སུ་ཤེས་ཡིན་མ་གཏོགས་ངས་ད་ལྟ་སྐོར་ར་མ་རྒྱག་རུ་དོ་སྣང་ཡང་སྤྲད་འདུག་གང་མ་རེད། དེ་ནི་ཕྱི་ནང་ན་ཤ་བསྡད་དེ་གང་དུ་འདུག་བ་དེ། དེ་ཡིན་ཙང་ངས་སྐོར་ར་རྒྱག་ནས་ཤེས་ཡིན། ད་ཁ་སང་ཡང་གཅིག་འདུག་བ་དེ། བླ་མ་རྗེ་བཙུན་པའི་བདག་དང་འཇིག་རྟེན། ཨ་ནི་ང་ཚོ་ད་དེ་བས་ཆེ་བ་ཅིག་བཤད་ན་དེ་བདག་དང་འཇིག་རྟེན་ཟེར་ལ་ཡོང་འདུག་བ། བདག་དང་འཇིག་རྟེན་ཟེར་དེ། དེ་བདག་དང་འཇིག་རྟེན་ཟེར་ལ་རེད་ལ། ད་བདག་དེ་ཐ་སྙད་དུ་ཡོད་པའི་བདག་དེ་དང་། འཇིག་རྟེན་དེ་དེའི་ལོངས་སྤྱད་བྱ་གི་སྣོད་ཀྱི་འཇིག་རྟེན་ལ་ངོས་འཛིན་བཟོ་དགོས་རེད་ཟེར་ལེགས་བཤད་གསེར་ཕྲེང་ལ་གསུངས་འདུག་བ། དེ་ལེགས་བཤད་གསེར་ཕྲེང་ལ་དེ་གསུངས་ཡས་ཡས་ཙང་། ཨ་ནི་བླ་མ་རྗེ་བཙུན་པས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ཆེ་བ་བཤད་ནས་བདག་དང་འཇིག་རྟེན་ཟེར་ནས། ཨ་ནི་མ་བརྩི་བ་ཡིན་ན་ཞི་རགས་རྣམ་པར་སྤེལ་བའི་གཉིས་མེད་ལྟ་བ་དེ། ཞི་རགས་རྣམ་པར་སྤེལ་བའི་ལྟ་བ་ལ་ངོས་འཛིན་བཟོ་ན་འགྲིག་གི་མི་འདུག་ཟེར་ནས་བཀག་འདུག་བ། ད་དེ་འདྲ་ཡིན་ཙང་དོན་དམ་པ་བདེན་པར་གྲུབ་པ་རེད་བ། དོན་དམ་པ་བདག་དང་འཇིག་རྟེན་ཟེར་ནས་དོན་དམ་པའི་ཆེ་བ་བཞག་དགོས་ཀྱི་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ཁྱད་པར་བཞག་པ་ཡིན་ན་ད་གིན་དེ་ཆོས་ཅན་ཆོག་རེད། དོན་དམ་པ་དང་རང་རྐྱ་ཐུབ་པའི་རྫས་ཡོད་གང་གིས་ཁྱད་པར་དུ་མ་བྱས་པ་བདག་དང་འཇིག་རྟེན་ཟེར་ཁུར་ཁ་ཐུག་མ་བརྩི་སོང་ན་ཨ་ནི་མི་རྟག་པ་ལྟ་བ་རེད་བ། དེ་ཅི་ལྟ་བ་ཡང་དག་ཆགས་འགྲོ་གི་རེད། ལྟ་བ་རྣམ་དག་ཆགས་འགྲོ་རེད། ལུང་མ་བསྟན་གྱི་ལྟ་བའི་ཁུར་དུ་བཞག་ན་འགྲིག་གི་མ་རེད། ལྟ་བ་རྣམ་དག་རེད་བ། ད་ལྟ་ལུང་མ་བསྟན་གྱི་ལྟ་བ་འདི་ཅི་ཡག་ཡག་རེད་དེ་སྡུག་ཡག་རེད། ཁོ་ལག་པ་ནང་དུ་འཆང་ཉེན་མེད་ཀྱི་ལྟ་བ་རེད་དེ་རེད་བ་དེ། དེ་མ་བཅོམ་ལྡན་འདས་ཀྱིས་ཅིག་རེད་ཟེར་ན་འགྲིག་གི་མེད། མེད་ཟེར་ན་འགྲིག་གི་མེད་པའི་སྟོང་ཉག་སུ་བཞག་གི་ལྟ་བ་སྡུག་ཤོས་དེ་རེད་བ་དེ། མི་ནང་བཞིན་ན་ལག་པ་ཅིག་འཆང་ཉེན་མེད་ཀྱི་མི་རེད་དེ་རེད་བ། དེ་ཚོ་ད་ལྟ་ལྟ་གྲུབ་དེ་ལ་ཕར་ཅིག་ལག་པ་འཆང་ཉེན་མེད་ཀྱི་བཟོ་བཞག་ཡ་རེད་བ་དེ། ཅི་ཚེ་ལྟ་བ་ཡག་ཡ་ཅིག་མ་རེད་བ། ལྟ་བ་སྡུག་ཡ་དེ་རེད་བ། ལྟ་བ་སྡུག་ཡ་ཡིན་ཙང་མི་རྟག་པ་ལྟ་བ་དེ་ཡག་ཡ་རེད་བ། རེད་བ། དེ་འདྲ་ཡིན་ཙང་ད་ལྟ་དེ། བདེན་པའི་ཆེ་བ་ཡང་མ་ཤེས། རང་རྐྱ་ཐུབ་པའི་རྫས་ཡོད་ཆེ་བ་མ་ཤེས། ཁ་ཐུག་ཁོ་རང་བདག་དང་འཇིག་རྟེན་མི་རྟག་པ་ལྟ་ཟེར་ལབ་ན་དེ་བདག་དང་འཇིག་རྟེན་མི་རྟག་པ་རེད་དེ་རེད་བ། དེ་བདག་དང་འཇིག་རྟེན་མི་རྟག་པ་ལྟ་དགོས་ཡ་ཡིན་རེད་བ། དེ་ལྟ་བ་སྡུག་ཡ་མ་རེད་བ། བྱས་ཙང་གང་གིས་ཆེ་བ་མ་ཤེས་སྐད་ཆ་བཤད་ན་དེ་ལུང་མ་བསྟན་གྱི་ལྟ་བ་སྐྱེ་འཇིག་གི་ནང་ལ་ལྟ་བ་ཡང་དག་མང་པོ་སླེབས་ཡོང་གི་འདུག་ཟེར། དེ་བྱས་ན་འགྲིག་གི་མ་རེད་ཟེར་རྗེ་བཙུན་པས་དེ་དགག་བྱ་མཛད་འདུག་ད་དེ་ཅི་བསམ་ན་བཏང་ག་ཡ་རེད་འདུག་བ་ཟེར་ཤེས། རྗེ་བཙུན་པས་ཇི་ལྟར་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ངེས་ཡ་རེད་དུ་མ་རེད། རེད་བ། དེ་ཞིབ་འཇུག་ཚོ་ག་ཡ་ཏན་ཏན་རེད་འདུག་བ་དེ། གལ་སྲིད་དོན་དམ་པ་བདག་དང་འཇིག་རྟེན་ཟེར་དོན་དམ་པའི་ཆེ་བ་བཞག་གི་དགོས་ཡིན་ན། འདིར་འདི་ད་ལྟ་ཁ་ཐུག་དེ། ཁ་ཐུག་བཀག་ཡ་དེ། རེད་བ། ཨ་ནི་ཁ་ཐུག་བཀག་ཡ་དེ་ལ་ཕུང་པོ་རྟག་ཏུ་ཁས་བླངས་ན། རེད་བ། ཨ་ནི་ལུང་མ་བསྟན་གྱི་ལྟ་བ་སྐྱེ་འཇིག་གི་རྣམ་གཞག་དེ་མི་འཐད་པའི་ཐལ་བ་གཏོང་རེད་བ། དེ་ག་འདྲ་ཐལ་བ་འགྲོ་གི་ཡོད། ཕུང་པོ་རྟག་ཡིན་ན་འདྲ་མ་ཡིན་ན་འདྲ་དེ་ནི། ཨ་ནི་ག་རེ་ཡོད་དེ། ལུང་མ་བསྟན་གྱི་ལྟ་བ་སྐྱེ་འཇིག་དེ་ནི་འཇིག་དུ་ག་རེ་འགྲོ། རེད་བ། དེ་གསུངས་འདུག་གལ་ཆེན་འདུག་གཅིག་བྱས་ན་ཕུང་པོ་དེ་བདག་ཡིན་ཟེར་ན་ཨ་ནི་བདག་དེ་ཕུང་པོའི་རང་ངོས་ནས་གྲུབ་ཟེར་རེད་བ། གདགས་གཞི་རང་ངོས་ནས་སླེབས་རེད་བ། གདགས་གཞི་རང་ངོས་ནས་སླེབས་ཟེར་ན་བདག་དེ་དོན་དམ་པ་ཆགས་སོང་རེད་བ། བདག་རང་ངོས་ནས་གྲུབ་ཟིན་རེད་བ། རེད་བ། ཨ་ནི་བདག་རང་ངོས་ནས་གྲུབ་ཡིན་ཙང་དོན་དམ་པ་བདག་དེ་ད་དངོས་གནས་མི་རྟག་པ་རེད་དེ་རེད་བ། ད་བདག་ཁོ་རང་རང་བཞིན་གྲུབ་ཚར་རེད་བ། བདག་ཁོ་རང་བདེན་པར་གྲུབ་ཚར་རེད་བ། ད་ཁོ་མི་རྟག་པ་རེད་བ་བདག་དེ། ད་བདག་ཁོ་རང་དོན་དམ་པ་དོན་དམ་པ་བདག་རེད་དེ་འདུག་དོན་དམ་པ་བདག་དེ་ད་མི་རྟག་པ་རེད་བ། རེད་བ། དངོས་ཡོད་ལ་ཁོ་བདག་མི་རྟག་པ་རེད་བ་དེ། ད་ཕྱོགས་གཅིག་ནས་ཁོ་བདེན་པར་གྲུབ་ཟེར་ན་བདེན་པར་གྲུབ་པའི་བདག་དེ་མི་རྟག་པ་ཆགས་ཚར། དེ་ལས་བདེན་པར་གྲུབ་པའི་བདག་དེ་མི་རྟག་པ་ལྟ་ཡི་ལྟ་བ་ནང་དུ་ཆགས་ཀྱི་འདུག་བ་དེ། ཨ་ཡ། བྱས་ཙང་ང་དེ་དགག་བྱའི་ཆེ་བ་བཞག་དགོས་ཀྱི་ཡིན་ན་མེད་ན་བསམ་ནས་དོགས་པ་དེ་ཟ་བསྡད་ཀྱི་ཡོད་རེད་བ། དེ་གསུམ་དོགས་པའི་ཆེད་མེད། ད་ང་ཚོ་དེ་ལ་ཡང་གོ་བ་གཞན་པ་ཅིག་ལེན་དགོས་ཀྱི། ང་དེ་གནད་འགག་ཅིག་དེ་མཐོང་ཡིན། ད་ཨ་མ་སྔ་རབས་པའི་ལྟ་གྲུབ་དང་རྗེ་རིན་པོ་ཆེ་གི་ལྟ་གྲུབ་གཉིས་ཀྱི་བར་དེ་ལ། ད་ལྟ་ལུང་མ་བསྟན་གྱི་ལྟ་བ་སྐྱེ་འཇིག་གི་སྲོལ་ཐག་དེ་གི་སྟེང་ནས་བློ་ཤེས་ཀྱི་འདུག་བསམ་ནས་བཤད། དེའི་ནང་ལོགས་ནས་ཚིག་གཅིག་ལེན་ཡ་འདུག་དྲན་ཏེ་བཤད། ང་ཚོ་ག་རེ་ལེན་ཡ་འདུག་ཟེར་ན། ཨ་ནི་ཨ་མ་སྔ་རབས་པ་དེ་གཅིག་གི་ནང་མཐའ་བཞི་སྤྲོས་བྲལ་ཟེར་དེ་གཅིག་དེ་ད་ཞེ་པོ་ཅིག་རྩ་ཆེན་པོ་བརྩི་རེད་བ། རེད་བ། མཐའ་བཞི་སྤྲོས་བྲལ་ཟེར་དེ། རི་བོ་དགེ་ལྡན་པའི་གི་ལྟ་གྲུབ་སྐད་ཆ་བཤད་ན་མཐའ་གཉིས་སྤོང་བ་ལས་ལྷག་ཞིག་མཐའ་བཞི་སྤྲོས་བྲལ་ཡོད་མ་རེད་བ། རེད་བ། རྟག་ཆད་ཀྱི་མཐའ་གཉིས་ལས་བྲལ་བའི་དབུས་དེ་ལས་ལོགས་སུ་སྟོང་ཉིད་ཕྲ་མོ་ཞིག་བཞག་རྒྱུ་མེད་བ། ཨ་མ་སྔ་རབས་པའི་གི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་དེ་ལས་མཆོག་ཏུ་རྨད་དུ་བྱུང་བའི་མཐའ་བཞི་སྤྲོས་བྲལ་ཟེར་བཤད་ཀྱི་ཡོད་རེད་བ། རེད་བ། དེ་ བོད་སྔ་རབས་བར་དུ་ཕྱི་རབས་པའི་གི་བར་ལ་ལྟ་བའི་གི་ཆ་ནས་གཞན་ཚོ་མུ་མཐུད་ཀྱི་འགག་རྩ་ཞིག་ཐུག་རེད་བ་དེ། དེའི་གནད་འགག་དེ་ད་ལྟ་ལུང་མ་བསྟན་གྱི་ལྟ་བ་སྐྱེ་རྒྱུ་དང་འབྲེལ་བ་འདུག་མཚོན་དེ་ཞིག་ང་རང་ཐོག་བསམ་བློ་གཏོང་བ་ཡིན། འདི་ལས་བསམ་བློ་ཞིག་གཏོང་ན་དེ་ལས་ཏན་ཏན་གྱི་རག་ཡས་སར་སོ་སོར་ང་ལྟ་ན་རེ་བ་འདི་དྲན་དེ་ཞིག་རེད་བ། དཔེར་ན་བཅོམ་ལྡན་འདས་ཀྱིས་མདོ་གི་ནང་ལ་ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་གཉིས་མིན་མ་ཡིན་ཟེར་གསུངས་རེད་བ། དེ་བཞིན་དུ་རྟག་པ་མ་ཡིན་མི་རྟག་པ་མ་ཡིན་གཉིས་ཀ་མ་ཡིན་གཉིས་ཀ་མ་ཡིན་པ་གསུངས་རེད་བ། རེད་བ། ཁོ་ཚོ་དང་འབྲེལ་བ་འདི་སོང་དེ་བཤད་ད་ལྟ་ལྟ་དང་། དེ་འདྲ་ཡིན་ཙང་ད་ཚོ་ཐུགས་སུ་བསམ་བློ་བཏང་ན། བདག་དང་འཇིག་མ་ཟད་དུ་རྟག་པ་མ་ཡིན་མི་རྟག་པ་མ་ཡིན་གཉིས་ཀ་མ་ཡིན་གཉིས་ཀ་མ་ཡིན་པ་ཡིན་མ་ཡིན་ཟེར་དེ་ཡིན་དེ། ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་གཉིས་ཀ་མ་ཡིན་པ་ཡིན་མ་ཡིན་ཟེར་དེ་ཡོད། ཁོ་ཚོ་རིགས་པ་འགྲོ་སྟངས་གཅིག་གཅིག་འདྲ་པོ་འདུག་དྲན་དེ། བྱས་ཙང་ལུང་མ་བསྟན་གྱི་ལྟ་བ་སྐྱེ་རྒྱུ་གི་འགྲོ་ལུགས་དེ་ལས་བསམ་བློ་བཏང་ན་མཐའ་བཞི་སྤྲོས་བྲལ་ཟེར་དེ་ཅིག་དེ་ལ་གོ་བ་ཤུགས་ཆེ་སྤྲད་གི་ཡོད་སར་སོང་། དེ་ལས་ཕར་ཏན་ཏན་ལེན་གྱི་ཡོད་སར་སོ་སོ་རེ་བ་འདུག་བ་སོང་། རེད་བ། ད་ང་ཚོ་དཔེར་ན་གང་ཟག་དེ། གང་ཟག་རྟག་པ་དེ་གྲངས་ཅན་གྱི་རྟག་རེད། གང་ཟག་མི་རྟག་པ་དེ་རྒྱང་འཕེན་གྱི་རྟག་རེད། གང་ཟག་རྟག་མི་རྟག་གཉིས་ཀ་དེ་སྐྱེ་བོ་ཡི་རྟག་རེད། གང་ཟག་དེ་རྟག་མི་རྟག་གང་དང་ཡིན་མ་ཡིན་ཟེར་དེ་ངེས་དེ་ཨ་ནི་མ་ཡིན་ཟེར། གང་དང་ཡིན་རྗེས་དེ་མི་ཟེར་དེ་མི་རང་དོན་རྣལ་མ་པའི་རྟག་རེད། རྟགས་དྲི་མང་བ་བཞི་པོ་དེ་དག་གིས། གང་ཟག་དེ། མི་རྟག་པའི་གི་མི་རྟག་པ་དེ། དངོས་གནས་ཀྱི་ཚད་མས་ཐ་སྙད་པའི་ཚད་མས་རྟོགས་ཡོད་རེད་རྟོགས་ཡོད་མ་རེད། རེད་བ། རྟག་མི་རྟག་ལ་ཁོ་ཚོ་གི་བློ་ལ་གོ་བ་ཡོད་རེད་ཡོད་མ་རེད། རེད་བ། ང་ལྟར་ན་རྟགས་དྲི་མང་བ་བཞི་ངེས་དེ་དག་ཚང་མའི་གི་རྗེས་ལ་གང་ཟག་མི་རྟག་པ་དང་། གང་ཟག་རྟག་པ་མ་ཡིན་པ་དང་གང་ཟག་མི་རྟག་པའི་གི་གནས་སྟངས་ལ་ཡིད་ཆེས་ཙམ་ཡང་གོ་བ་ཡོད་མ་རེད་དྲན་འདུག་ཚད་མའི་ངེས་པ་དྲངས་ཀྱི་ཕར་བཞག་ཞིག་མི་དེ་དག་ལ། རྟགས་དྲི་མང་གི་དེ་དག་ལ། རྟག་མི་རྟག་གི་གནས་སྟངས་ཀྱི་ཐད་ལ། གང་ཟག་ཁྱད་གཞི་གང་ཟག་གི་སྟེང་དུ། རྟག་མི་རྟག་དེ་གི་གནས་སྟངས་དེ་ལ་ཡིད་ཆེས་ཙམ་གྱི་གོ་བ་ཆགས་ཀྱི་ཡོད་མ་རེད། ཐ་སྙད་པའི་ཚད་མའི་ངེས་པ་དྲངས་ཀྱི་ཕར་བཞག་ཡིད་ཆེས་ཙམ་གྱི་གོ་བ་ཆགས་ཀྱི་མ་རེད་གསུངས་ཏེ། རེད་བ། གལ་ཏེ། ཨ་ནི་རྟག་མི་རྟག་གི་གནས་སྟངས་ལ་ཐ་སྙད་པའི་ཚད་མའི་ངེས་པ་དྲངས་ཚར་ངེས་ཞིག་ལ། རེད་བ། གཉིས་ཀ་དེ་འདྲའི་གི་གང་ཡིན་ལབ་ཤེས་ཡ་ཡོད་མ་རེད། རྟག་པ་ཡིན་མ་ཡིན་མི་རྟག་པ་ཡིན་མ་ཡིན་གཉིས་ཀ་མ་ཡིན་གཉིས་ཀ་མ་ཡིན་པ་ཡིན་མ་ཡིན་ཟེར་ལབ་ཤེས་དེ་ཡོད་མ་རེད་ཟེར་ངེས་པ་དྲངས་ཚར་ངེས་ཞིག་དེ་ལབ་ཤེས་མཁན་དེ་ཅིག་ཞུགས་དེ་སུ་བཞག་ད། སུ་བཞག་གི་རེད་ཟེར་ཅིག་དེ་ཅིག་དེ་ཅི་ཅི་ཚུགས་གི་ཤེས་ད་རྟག་མི་རྟག་ལ་ཐ་སྙད་པའི་ཚད་མའི་ངེས་པ་དྲངས་ཚར་ངེས་ཞིག་རེད་བ། དེ་ལས་རྟག་མི་རྟག་གཉིས་ཀ་ལྟ་དེ་ངེས་དེ་གཉིས་མི་ལྟ་དེ་ངེས། རེད་བ། དེ་སུ་ཅི་ཅི་ཚུགས་གི་རེད། རང་རྒྱུད་རྟགས་དྲི་མ་བའི་གོ་ས་སྲིད་ཀྱི་ལ་ཡོད་རེད་ཟེར་ཏེ། དེ་ཤེས་བྱ་མ་རེད་བསམ་གི་འདུག་རེད་བ། སྤྱིར་བཏང་ནས་ད་བཅོམ་ལྡན་འདས་ཀྱི་མདོ་ནང་ན་འདུག་ད་ནང་བཞིན་ག་རེ་ཟ། མགོན་པོ་ཀླུ་སྒྲུབ་བརྩེ་གདུང་། རང་བཞིན་མེད་པ་ཉིད་ལོག་ན། རང་བཞིན་ཉིད་དུ་རབ་གྲུབ་འགྱུར་ཟེར་དེ་ཡ། དེ་བཞིན་དུ་དཔལ་ལྡན་ཟླ་བའི་གི་ཨ་ནི་རང་བཞིན་ལ་བརྟག་པའི་གཞུང་ཟེར་གྱི་དེའི་ནང་ལ་འགའ་གཅིག་ཏུ་གྲགས་ཀྱི་རིགས་པ་གསུངས་འདུག་བ། གལ་ཆེ་ཤོས་དེ་ཞི་འཚོ་ཡབ་སྲས་གཞུང་གི་ནང་ལོགས་ན་དེ་གསུངས་འདུག་བ། དེ་དཔེ་མི་སྲིད་ཀྱི་ཁ་གསལ་བོ་འདུག་བ། དེ་རེད་བ། ཨ་ནི་དབུ་མ་འཇུག་ངོགས་ཁོ་རང་ནང་ན། བདག་དང་གཞན་མིན་དངོས་འདི་དག་ཡང་དག་པར་ནི་གཅིག་པ་དང་། དུ་མའི་རང་བཞིན་ཕྲ་བའི་ཕྱིར། བདེན་པ་མེད་དེ་གཟུགས་བརྙན་བཞིན་ཟེར་ལབ་འདུག་བ། རེད་བ། བྱས་ཙང་ད་དེ་ལས་ཡིན་མིན་ལ། གཅིག་ཏུ་གྲགས་ཀྱི་རིགས་པ་དེ་གྱིས་གསུངས་ཡིན་དེ་ལ་དེ་རྩ་བའི་རྟགས་རེད། དེ་རྟགས་སྒྲུབ་ཀྱི་རིགས་པ་སྐད་རེད་ལ་བདེན་པའི་གཅིག་ཕྲ་དུ་ཕྲ་བདེན་པའི་དུ་ཕྲ་ཕྲ་རེད་བ། རེད་བ། ད་ཆ་སྒྲུབ་བཤད་ཡིན་དེ་ལ། འོ་ཡ། དེའི་སྐབས་སུ་དེ་ང་དེ་གལ་ཆེན་པོ་མཐོང་གི་ཡོད་ད་དེ་དབུ་མ་འཇུག་གི་རྩ་འགྲེལ་དུ་དེའི་ཐད་ཀྱི་གཅིག་ཏུ་གྲགས་ཀྱི་རིགས་པ་དེ། རྟགས་ཀྱི་ཚུལ་སྒྲུབ་ཡ་དེ། རྟགས་ཀྱི་ཚུལ་སྒྲུབ་དེ་ཅི་འདྲ་སྒྲུབ་བྱ་དེ། རེད་བ། ཡོད་ན་གཅིག་དང་དུ་མ་གཉིས་སུ་ཁ་ཚིག་ཆད་རེད། གཅིག་དང་དུ་མ་གཉིས་པོ་གང་ཡང་མ་ཡིན་གྱི་གི་ཡོད་པ་ཞིག་བཞག་རྒྱུ་ཡོད་མ་རེད། གཅིག་དང་དུ་མ་གཉིས་ལ་གཉིས་ཡོད་ཀྱི་ཕུགས་སུ་དང་གཉིས་མ་ཡོད་ཕུགས་སུ་གང་ཡང་ཡོད་མ་རེད། གཅིག་དང་དུ་མ་གཉིས་པོ་ལ་གཉིས་ཡོད་ཀྱི་ཕུགས་སུ་དང་གཉིས་མ་ཡོད་ཀྱི་ཕུང་པོ་གསུམ་པོ་གང་ཡང་མེད་ཡིན་ཙང་གཅིག་དང་དུ་མ་གང་དུ་མེད་ན་མེད་ཟེར་ཐག་བཅད་ཐུབ་ཡ་ཞིག་རེད། གྲུབ་འདུག་རེད་བ། གལ་སྲིད་གཅིག་དང་དུ་མ་ལ་གཉིས་ཡིན་གྱི་ཕུགས་སུ་དང་གཉིས་མ་ཡིན་གྱི་ཕུགས་སུ་སྐད་ཆ་བཤད་བསྡད་ན་གཅིག་དང་དུ་མ་ཁེགས་པས་ཁོ་བཀག་ཐུབ་ཀྱི་མ་རེད། དཔེར་ན། ཅོག་ཙེ་འདི་ཀ་བ་དང་བུམ་པ་མ་ཡིན། ཅོག་ཙེ་འདི། རེད་བ། དཔེར་ན་ཅོག་ཙེ་འདི་ལྟ་བུ་འདི། རྟག་པ་མ་ཡིན་ཏེ། དེ་ཅི་ནང་ཟེར་གི་ཟེར་བ་རེད། ཅོག་ཙེ་འདི་རྟག་པ་མ་ཡིན་ཏེ་ཀ་བ་གཉིས་གང་ཡང་མ་ཡིན་པའི་ཕྱིར་ཟེར་ལབ་ན། རེད་བ། ཀ་བ་གཉིས་གང་ཡང་མ་ཡིན་པའི་རྟག་པ་བཀག་ཐུབ་མ་རེད་བ། ནུ་མ་ཅན་ནམ་མཁའ་རྟག་པ་མ་རེད་བས། ཀ་བ་གཉིས་ཁོ་རང་མ་རེད་བ། རེད་བ། ཅི་ཟེར་ཕ་གི་ལ་ཡོད་ན་ཕ་གི་གཉིས་ཚེ་ཁ་ཚིག་བཅད་མ་ཐུབ་ན་ཕ་གི་གཉིས་མེད་དེ་ཁོ་མེད་ཟེར་ལབ་དེ་ཡོད་ཀྱི་མ་རེད་བ། ཅི་ཟེར་ཡོད་པ་ལ། གཅིག་ཏུ་ཐ་དད་གཉིས་སུ་ཁ་ཚིག་མ་བཅད་ན་གཅིག་ཏུ་ཐ་དད་བཀག་པའི་ཡོད་པ་བཀག་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་བདེན་པ་གྲུབ་པ་ལ་བདེན་པའི་གཅིག་ཏུ་དུ་མ་གཉིས་སུ་ཁ་ཚིག་བཅད་ནས་དེ་བཀག་པའི་བདེན་པ་བཀག་རེད། དེ་དབུ་མ་གི་རྩ་འགྲེལ་དེ་གི་ནང་ལ་ཞི་བའི་རིགས་པ་གནད་འགག་ཆེན་པོ་ཞིག་དེ་ནི་བསྒྲུབས་འདུག་བ། དེ་ཤིང་བཟོ་ཡབ་སྲས་གཅིག་པོ་རེད་མ་གཏོགས་དེ་ཀླུ་སྒྲུབ་ཡབ་སྲས་ཀྱིས་བསྒྲུབས་འདུག་བ། དེ་བཅོམ་ལྡན་འདས་ཀྱིས་འདོད་གི་འདུག་བ། ངས་དེ་ད་ལྟ་དེ་མཐའ་བཞི་སྤྲོས་བྲལ་སྐབས་སུ་གནད་འགག་ཆེན་པོ་མཐོང་དེ་བཤད་དེ། རེད་བ། དེ་གནད་འགག་ཆེན་པོ་འདུག་བསམ་ནས་བཤད་དེ། དེ་འདྲ་ཡིན་ཙང་རྟག་མི་རྟག་ཁ་ཚིག་ཆད་སོང་། རྟག་མི་རྟག་གཞི་གྲུབ་པ་ལ་རྟག་མི་རྟག་གང་ཡང་མ་ཡིན་གྱི་བཞག་གི་ཡོད་མ་རེད། རྟག་མི་རྟག་ཁ་ཚིག་ཆད་སོང་རེད། གཅིག་ཐ་དད་ནང་བཞིན། དེ་འདྲ་ཡིན་ཙང་ཁོ་ཁྱད་གཞི་གཞི་གྲུབ་དེའི་སྟེང་དུ་རྟག་པ་རྣམ་བཅད་ལ་ཁེལ་ན་མི་རྟག་པ་ཡོངས་ཆད་གྲུབ་དགོས། ཁྱད་གཞི་གང་ཟག་གི་སྟེང་དུ་མི་རྟག་པ་ཚད་མས་ངེས་པ་དྲངས་ནས་གང་ཟག་རྟག་པ་མ་ཁེགས་ཀྱི་བཞག་གི་ཡོད་མ་རེད། གང་ཟག་རྟག་པ་ཁེགས་ནས་གང་ཟག་མི་རྟག་པ་མ་གྲུབ་ཀྱི་བཞག་གི་ཡོད་མ་རེད། མདོར་ན། གང་ཟག་གི་སྟེང་དུ་མི་རྟག་པ་ལ་ཐ་སྙད་པའི་ཚད་མས་ངེས་པ་དྲངས་ཏེ་ངེས་བཞིན་ལ། གང་ཟག་རྟག་པ་ལྟ་ངེས་ཡོད་མ་རེད། གཉིས་ཀ་ལྟ་ངེས་ཡོང་ཤེས་ཀྱི་མ་རེད། གཉིས་ཀ་མ་ཡིན་གྱི་ལྟ་ངེས་ཡོང་ཤེས་ཀྱི་མ་རེད། ཡང་ན་སུ་ཡོང་རེད། ཅི་ཚིག་ཅི་བྱེད་ཚུལ་དང་ཟེར་ཏེ་ཕྱི་རོལ་པའི་ནང་ལ་སུ་ཡོད་རེད། ནང་པ་ནང་སུ་ཡོད་རེད། འོ་ན་མུ་སྟེགས་ལྗོན་པ་བའི་སྐྱེས་བུ་བས་ཀྱི་གང་ཟག་མི་རྟག་པ་རྟོགས་རེད་བས་དེ། ཡོང་ཤེས་ཀྱི་མ་རེད་ཟེར། དེ་དཔེ་བླངས་ནས་ཁྱད་གཞི་གང་ཟག་གི་སྟེང་དུ་རང་བཞིན་ཡོད་པ་རྣམ་བཅད་ལ་ཁེགས་ནས་རང་བཞིན་མེད་པ་རྟོགས་ཚར་རེད་ལ། རང་བཞིན་ཡོད་མེད་གཉིས་ཀ་ལྟ་བ་གཉིས་ཀ་ལྟ་མི་ཤེས་ཟེར་གྱི་ཤེས་བྱ་ལ་མི་སྲིད་རེད། ཅི་ནས་བཞག་དགོས་རེད། རེད་བ། དེ་འདྲ་ཡིན་ཙང་ངས་ད་དུང་དོ་སུ་ཤེས་རེད། ལུང་མ་བསྟན་གྱི་ལྟ་བ་ཅི་བྱུང་གི་འགྲོ་སྟངས་དང་ཅི་སྟེ་བྲག་གི་རིགས་པ་དང་། དེ་དག་ལ་བརྟེན་ནས་ཐ་སྙད་སྤྲོས་བྲལ་ལས་ལོགས་སུ་མཐའ་བཞི་སྤྲོས་བྲལ་ཟེར་ཞིག་བཞག་ཡས་དེ་ཁག་པོ་འདུག་བསམ་སྟེ། དེ་དང་འབྲེལ་བ་ཆེན་པོ་འགའ་བསམ་སྟེ་ཤེས། དེར་བསམ་བློ་གཏོང་ས་གཞི་རྩ་མང་པོ་འདུག་བསམ་སྟེ་ཤེས་ཏེ། བྱས་ཙང་ད་ལྟ་ལུང་མ་བསྟན་གྱི་ལྟ་བ་ཅི་བྱུང་དང་འབྲེལ་ནས་དེའི་ཐོག་ལ་བསམ་བློ་གཏོང་གི་ཡིན་གནད་དོན་མང་པོ་འདུག་དྲན།